ཨ་ནི་དེ་ཡས་ལ་ཁང་པ་ལ་ག་འདྲས་གནོད་སྐྱེལ་འདུག་གནོད་སྐྱོན་བྱུང་འདུག་བྱུང་མི་འདུག་ཨེ་འདྲ་འདྲ་བོ་ཞིག་བསྟན། དེ་ངས་ད་ག་སེ་ལམ་ཁ་དེ་སིར་བསྟན་བྱས་རོ། ཨ་ནི་དེ་ཡས་ལ་སྨུག་པོ་དེ་འདྲ་ད་ཆུ་ཚོད་ད་དེ་དེ་རིང་ད་ཏིག་ཏིག་མགྱོགས་པོ་ཐག་ཉེ་བ་དེ། ད་དེ་ནས་པ་དེ་ཡུལ་མི་གི་རྒྱ་ལམ་འདྲ་བོ་རེད། གཡས་གཡོན་གཉིས་ཀའི་གཞིས་ཆགས་དང་གཞིས་ཆགས་ནང་ལོགས་རེད། ཁང་པ་ལ་སེབ་ཊི་ཁོ་རང་ཡོད་མ་རེད། དངོས་གནས་ཁོ་རང་དེ་མི་འདུག་ག་ཅེ་བ་ད་དེ། ད་དེ་ནས་ཕར་དེ་གོ་ཕར་བཤིག་དགོས་ཤེས་རེད་ཁོང་ཚོ་གི། ངས་དེ་ནས་ཡི་གེ་ཁང་པ་གསར་པ་དང་ངས་ཅིག་བསྟན་འོ་འགྲོ། ད་ལམ་ཁ་འདྲ་བོ་ཆ་བཞག་ན་ད་ལམ་ཁ་ཡག་པོ་རེད་ཆ་བཞག་འདུག་དངོས་གནས་ཧང་སང་ཡག་པོ་ཆགས་རེད། ཡིན་ན། ལྷན་རྒྱས་ཞོགས་པ་བདེ་ལེགས། ཨ་ནི་ཁམས་བཟང་། ད་ལྟ་ང་དེ་གཞིས་ཆགས་གོ་ལ་བསྡད་ཡོད། དེ་གཞིས་ཆགས་ཟམ་པ་སྒང་ལ་སླེབས་བསྡད་ཡོད། ད་ལྟའི་དུས་ཚོད་འདི་ལ་ཆུ་ཚོད་8་དང་ཕྱེད་ཀ་རེད། 8་དང་ཕྱེད་ཀ་གི་གནམ་གཤིས་དེ་འདྲ་རེད། ད་ཚང་མ་སྨུག་པ། ཨ་ནི་ང་ཚོའི་གཞིས་ཆགས་དེ་ལ་ད་དགུན་ཁའི་དུས་ཚོད་དེ་ལ་ཨེ་འདྲས་རེད། ཆུ་ཚོད་11 12 མཚམས་མཚམས་ལ་ཆུ་ཚོད་དང་པོ་དང་མ་ཤོད་ཉི་མ་ཤེས་མ་རེད་བ། དེ་རིང་ང་ག་རེ་བསམ་སོང་ལབ་ཀྱི། ད་དེ་རིང་ང་ཚོའི་གཞིས་ཆགས་ཀྱི་གཡས་གཡོན་ལ་གཡས་གཡོན་ད་ལྟ་ནང་ལོགས་འདྲ་བོ་རེད། ཨ་ནི་ཡུལ་མི་གི་ཡང་མ་ལམ་ཁ་འདྲ་བོ་དེ་འདྲ་དང་ཨ་ནི་གཞིས་ཆགས་ཆགས་ལ་ཏིས་ཏིས་ཡང་མ་གནོད་སྐྱོན་ཆུང་ཆུང་འདྲ་བོ་དེ་འདྲ་བྱུང་བ་དང་ཨ་ནི་དེ་འདྲའི་ཐོག་ལ་ང་ཏིས་ཨབ་ཌེཊ་ཅིག་བྱས་ན་བསམ་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ང་ཚོའི་གཞིས་ཆགས་ནང་ཡོད་པའི་ཡུལ་མི་ཚོ་ད་ཧ་གོ་གི་ཡོད་རེད་བ། ད་ཡང་མ་ད་ངའི་རོ་གཟིགས་མོ་གཟིགས་མཁན་ཨ་ནི་གཞིས་ཆགས་མེད་འགྱོ་དང་ཨེ་འདྲས་འདྲ་བོ་དེ་འདྲས་ཡིན་པ་ཡིན་ན་ཚང་མ་ཨེ་འདྲས་བྱས་གཟིགས་རོགས་གནང་། ག་འདྲས་འདུག་གཞིས་ཆགས་ནང་ལ་ག་འདྲས་རེད་བྱས་འདུག་ཡུལ་མི་གི་ཨ་ནི་ང་ཚོ་བོད་པ་ཚོ་ལ་ག་ལ་བར་ད་ཡུལ་མི་གི་ག་འདྲས་བྱས་འདུག་ད་ཕ་ག་རེ་བྱས་སོང་ན་བོད་པ་ཚོ་ཞེ་དྲག་ཞེ་དྲག་ག་ལབ་ཡ་གི་དེ་འདྲས་ནི་ཨེ་འདྲས་འདྲ་བོ་ཅིག་ཡོད་མ་རེད། ཨ་ནི་རྣམ་པ་ཚང་མ་རོ་མཁྱེན་གསལ་རེད། ཨ་ནི་ངས་ག་རེ་ག་རེ་བྱས་འདུག་ཨ་ནི་དེའི་གཡས་གཡོན་ལ་ངས་ཅིག་བསྟན་གི་བསྟན་གི་བྱེད་དགོས་རོ། ཨ་ནི་ད་ལྟའི་དུས་ཚོད་དེ་ལ་ད་དེ་འདྲས་རེད། གནམ་གཤིས་དངོས་གནས་གནམ་གཤིས་པུ་ར་སྨུག་པ་རེད་ད། ཨ་ནི་ཁ་ས་དབྱར་ཁ་ཆར་དུས་སྐབས་ལ་ནི་རོ་ད་ཨེ་འདྲས་བྱས་དེ་ཟམ་པའི་འོག་ལ་ད་ཟམ་པ་ཨེ་འདྲས་བྱས་ད་ཆུ་དེ་རོ་ཨེ་འདྲས་བྱས་ཧང་སང་ཡ་ཟམ་པ་འདི་གི་སྒང་ལ། སྒང་ལ་མ་ལེས་མ་ལེས་འདྲ་བོ་རེད་ད། འོ་ནས་ཨེ་འདྲས་འདྲ་བོ་སླེབས་ཡོང་ད། དེ་འདྲའི་ཆུ་ཤུགས་ཆེན་པོ་སླེབས་ཡོང་རོ། ཨ་ནི་སྒང་ལ་ཡིན་ན་ངས་བསྟན་གི་བསྟན་གི་བྱས་སྒང་གི་གཡས་གཡོན་དུ་ཆུ་ག་འདྲས་ག་འདྲས་སླེབས་ཀྱི་འདུག་རོ། ད་ངས་དེ་ནས་ཡར་ལམ་ཁ་དེ་ནས་ཅིག་བསྟན་དགོས་རོ་རྣམ་པ་ཚོ་ལ། དེ་འདྲས་ཡོད་ཆགས་འདུག་གཞིས་ཆགས་ནང་ལོགས་དང་གཞིས་ཆགས་ཀྱི་གཡས་གཡོན་ལ་ཨ་ནི་ཡུལ་མི་ཚོ་ད་དེ་ནས་བ་མེད་ནི་ཡུལ་མི་འགྲོ་ས་འདྲ་བོ་ཅིག་ཆགས་རེད་རོ། ཨ་ནི་གཞིས་ཆགས་ཀྱི་ཟུར་ལ་ཁང་པ་ཡོད་རྒྱུ་དེ་ཚོ་ལ་ད་ས་ཆ་ཡར་མར་ཏིས་ཏིས་ད་ཏིས་ཏིས་ལབ་དགོས་རེད་ད། ཁོང་ཚོ་གི་ཡར་མར་ད་ཁོ་རང་ཚོ་གི་ལམ་ཁ་གི་ཆེད་དུ་ཨེ་འདྲས་བྱས། ད་ཏིས་ཏིས་སླེབས་ཚར་སླེབས་བསྡད་པ་རེད། འོ་དེ་ངས་ཅིག་བསྟན་དགོས་རོ། ཨ་ནི་དེ་ད་ཟམ་པ་ནས་ཚུར་སླེབས། སུམ་མདོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཅིག་གཞིས་ཆགས་ནང་ལོགས་འཛུལ་ཚར་ད། གཞིས་ཆགས་ནང་ལོགས་འཛུལ་ཚར་རེད། དེ་ནས་ཡར་འགྲོ་ས་ཅིག་ཆགས་སོང་། དེ་ནས་མར་ཅིག་བསྟན་དགོས་རོ། དེ་ནས་མར་ད་ཏིས་ལམ་ཁ་ཏིས་ད་ནག་པོ་འདྲ་བོ་ཅིག་བཏིང་ཚར་རེད་རོ། ཡིན་ན་དེ་གཞིས་ཆགས་ཡ་གི་གཞིས་ཆགས་ནང་ལོགས་རང་རེད། གཞིས་ཆགས་ནང་ལོགས་རང་རེད་ད། གཞིས་ཆགས་ཀྱི་ས་ཆ་རེད་དེ་ཚང་མ། ངས་ད་མར་ཟེར་ཅིག་བསྟན་དགོས་རོ། ཧོ་འདི་ལམ་ཁ་འདི་རེད་ཨེ་འདྲ་བྱས། ད་དེ་དེ་ནས་མར་འགྲོ་ཁོ་རང་ཚོའི་གྲོང་གསེབ་ལ་སླེབས་འགྲོ་གི་རོ། དེ་ཚང་མ་གཞིས་ཆགས་ཀྱི་ས་ཆ་རེད། ད་དེ་ནས་ཕར་འགྲོ་གི་རོ། ད་གཞིས་ཆགས་ཀྱི་ཁང་པ་དེ་ཚོ་ད་ཚང་མ་ཕ་ནས་ཕར་སླེབས་འགྲོ་གི་རོ། ད་ད་ལྟ་དེ་ནས་སྨུག་པ་དེ་གི་རོ་དེ་ཚོ་ཆ་སིང་མོ་རེ་ཆེ་གི་འདུག་ད་ཨེ་འདྲ་རེད། དགུན་ཁ་གི་དུས་ཚོད་འདི་ལ་རོ་སྨུག་པ་དང་། དེ་འདྲས་ཀྱི་རོ་དེ་གཞིས་ཆགས་ལ་ཡིན་ན་དེ་ཚོ་གྲང་མོ་རེད་འགྲོ་བ་ད། ཁང་པ་ནང་འཛུལ་བསྡད་པའི་དུས་ན་ཡང་ཤི་མ་ཤི་ཁྱད་གི་རེད་ད། ཨ་ནི་ད་ཕྱི་ལོགས་ལ་ཡང་མར་འགྲོ་སོང་ན་ཡང་དེ། ཇ་ཀེ་ཊི་འདྲ་བོ་དེ་འདྲས་གོན་པ་འདྲ་བོ་དེ་འདྲས་ཡིན་རོགས་ཞེས་དེ་ཚོ་མུན་ནག་ཞིག་དུང་ང་ཆགས་ཤིག་ད་ཡང་དེ། འོ་དེ་འདྲས་ད་གནམ་གཤིས་ད་ག་འདྲས་ད་མཐོང་གི་ཡོད་རོ། ཚང་མ་སྨུག་པ་རེད་ད། ད་ང་རོ་སུམ་མདོ་ནས་ཡར་སླེབས་ད་རོ། སུམ་མདོ་ནས་ཡར་སླེབས་དུས། ད་ལམ་ཁ་འདྲ་བོ་ཆ་བཞག་ན་ད་ལམ་ཁ་ཡག་པོ་རེད་ཆ་བཞག་འདུག་དངོས་གནས་ཧང་སང་ཡག་པོ་ཆགས་རེད། ཡིན་ན། ད་ངས་ཡར་ཟེར་ཅིག་བསྟན་དགོས་རོ། ང་ཚོའི་གཞིས་ཆགས་ཀྱི་ཡུལ་མི་གི་ཁང་པ་ལ་ཏིས་ད་གནོད་འགྲོ། གནོད་ཡོད་རེད་ད། གནོད་ཏིས་ལབ་པ་རེད་ད། ག་ལབ་པ་རེད་ད། ད་ངས་ཅིག་བསྟན་དགོས་རོགས། ཨེ་འདྲ་ག་འདྲ་རེད་ཆགས་འདུག་རྣམ་པ་ཚོ་གོ་རོགས། ཀོ་མེན་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་ངས་ག་ལེ་ག་ལེ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་དགོས་རོགས། ད་ལམ་ཁ་རེ་ཅིག་བཟོ་བ་བྱེད་ཡ་བྱེད་ཡ་མ་ཆོག་ས་ནག་པོ་ད་ག་དུས་བཏིང་གི་ཡོད། ད་དེ་ཡ་ཧ་གོ་མ་རེད། ཞོགས་ཀས་ད་ཟིལ་པ་དེ་གི་དེ་ལམ་ཁ་རློན་པ་རེ་ཅིག་ཆགས་རོགས། ཐལ་ལ་ལེན་གི་མི་འདུག་ཉི་མ་གཅིག་བཤད་ཀྱི་རོགས། ཨ་ནི་ཐལ་ལ་གི་ཧ་གོ་ཡོད་རོགས། ད་འདི་གི་ལམ་ཁ་གཡས་གཡོན་གྱི་ཁང་པ་ཚང་མ་འདི་འདྲ་རེད་དངོས་གནས། ད་ངས་ཅིག་བསྟན་རོགས། ད་ཨེ་འདྲས་འདྲ་བོ་འདི་དེ་གཞིས་ཆགས་ཀྱི་ཁང་པ་རེད་ད། ཁང་པ་ཡིན་དུས་ཏིས་ད། ཁང་པ་འདི་ལ་སེབ་ཊི་གས་ཡོད་མ་རེད། དེ་འདྲས་རེད་དེ། ཅིག་ད་དེ་ནས་ཡང་ཅིག་གི་རྩིག་པ་འདྲ་བོ་ཅིག་བསྐོར་དགོས་བསམ་ན་རོ། ཚང་མ་དེ་ཡུ་རེ་འདྲ་བོ་དེ་འདྲ་ཆགས། ཅི་ད་ཁོང་ནས་ཁང་པ་ནང་བསྡད་གས་ཡོད་མ་རེད། འོ་དེ་ཆེན་ཏིས་ཟེར། ཡང་མ་དེ་བྱས་རེད་མ་ཤེས་སོང་། ད་ཨེ་འདྲས་འདྲ། ཁང་པ་ལ་སེབ་ཊི་ཡོད་མ་རེད་དེ། མི་འདུག་ཚང་མ་ཁོང་ཚོ་ཡུལ་མི་གི་ཡུ་རེ་འདྲ་བོ་བསྐོར་རོ། ད་ང་ཚོ་དེ་སུམ་ཅུ་འདྲ་བོ་དེ་དེ་ཆགས་རོ། ད་དེ་ནས་ཕར་དེ་ཡུལ་མི་གི་རྒྱ་ལམ་འདྲ་བོ་རེད། གཡས་གཡོན་གཉིས་ཀའི་གཞིས་ཆགས་རེད་ད། གཞིས་ཆགས་ནང་ལོགས་རེད་དེ། ད་ཚང་མ་ཨེ་འདྲས་འདྲ་བོ་རེད། ད་འདྲ་བ་ཐལ་ལ། ད་ལྟ་དུས་ཚོད་འདི་ལ། སྨུག་པ་དེ་གི་དུས་སུ་ཡང་མ་དེ་བྱེད་ཀྱི་འདུག་གཞན་པ་རོ། ཐལ་ལ་ད། ད་འདྲ་དེ་ཁང་པ་ལ་སེབ་ཊི་ཁོ་རང་ཡོད་མ་རེད། དངོས་གནས་ཁོ་རང་དེ་མི་འདུག་དེ་ག་བྱེད་དགོས་ད། ང་ཚོ་བསྡད་ས་ཡིན་ན་དེ། སྔོན་མ་ང་ཚོ་དེ་རྩིག་པ་ཞིག་འདུག་ད་ལྟ་ང་ཚོ་བོན་ཌི་རི་བསྐོར་བཞག་རེད་མ་གཞི། རྩིག་པ་དེ་ང་ཚོ་རྩིག་པ་དེ་དེ་ནས་མར་ཡོད་ད་དེ། དེ། ད་དེ་ནས་ཕར་དེ་གོ་ཕར་བཤིག་དགོས་བྱས་རེད་ཁོང་ཚོ་གི། ད་ངས་དེ་ནས་ཡི་གེ་ཁང་པ་གསར་པ་དང་ངས་ཅིག་བསྟན་འོ་འགྲོ། ད་ལམ་ཁ་ཨེ་འདྲས་དེ། ཚང་མ་ཞིག་བཟོས་ཏེ་བཟོ་བ་ཞིག་བར་ད་ཐལ་ལ། དེ། ཁོ་ཚོ་དེ་ཚང་མ་ཐལ་ལ་རེད་ད་ཐལ་ལ། གང་ག་ཐལ་ལ་རེད་ད། ད་གང་ནས་ད། སི་བོ་ཀ་ཞིག་ད་ཚང་མ་ཐལ་ལ་རེད་ད། ད་དེའི་ནང་ལོགས་ལ་རོ་ཚང་མ་དེ་པེ་ཤན་ཕུ་རུ་ཊི། ནས་པེ་ཤན་ཕུ་རུ་ཊི་བཏབ་བྱས་རོ། ས་ཡི་གེ་ནས། འདི་བར། ཨ་ནི་ཕར་ཕྱོགས་དེ་ལ་པིན་གཅིག་བཏབ་པ་ལ་ངས་གཅིག་བསྟན་དགོས་རོ། ད་ལམ་ཁ་ད་གཅིག་གི་ལས་རེད། དེ་ཚང་མ་གཞིས་ཆགས་རེད་ད། གཞིས་ཆགས། ཕན་སེན་བསྐོར་བཞག་པ་དེ་ནས་མ། ཁོང་ཚོ་གི་ཕན་སེན་དེ་ཕར་བཤིག་བྱས་ཚར་ཏེ། གཞན་པ་རོ་ཕན་སེན་དེ་དེའི་ལམ་ཁ་དེ་ད་ལྟ་ས་ཞིག་སྤུངས་བཞག་འདུག་འོང་འདི་བར་ཡོད་ད། ད་དེ་ནས་ཕར་ག་རེ་ག་རེ་ཟ་ཚར་ད། ད་ལམ་ཁ་དེ་ས་ནག་པོ་བཏིང་མགྱོགས་པོ་བཏིང་ན་ད་གལ་མི་འདུག་མགྱོགས་པོ། ཡང་མ་ཏིས་དེ་བྱེད་ཚར་འདུག་གཞན་པ་རོ་ཐལ་ལ་གི་ངོས་ནས་སྨྱོ་ཡ་རེད་སྨྱོ་ཡ། ད་དེ། དེ་ཚང་མ་འདིར་ད། ཨ་ནི་པེ་ཤན་ཕུ་རུ་ཊི་བཏབ་བཞག་རེད། དེ་དོ། ས་ཡིན་ན་དཔེ་རྒྱ་ཆེན་པོ་བཏབ་བཞག་ད། དོ་ག་ཤེད་སྐྱེས་དོ་དེའུ་ལ་སྐྱེས་སྐྱེས་དོ་དེ། ཆེན་པོ་དཔེ་བར་ད། ཡ་དེ་མི་སྒེར་གྱི་ཅིག་རེད། ཨ་ནི་གལ་སྲིད་རོ། ཨ་ནི་ཁོ་རང་གི་ཧང་སང་སྐད་ལ་རྒྱག་གི་ཡོད་དང་ག་འདྲ་ག་འདྲ་རེད། ད་དེ་ལ་མི་ནི་གཅིག་བཏབ་བཞག་རོ། སྡོང་པོ་འདྲ་བོ་ཞིག་བཏབ་བཞག་ད་དེ་གི་སྡོང་པོ་དེ་ག་རེ་ཡིན་ད་ང་དེ་འདྲ་ད་ཧ་གོ་མི་དེ། ཕ་དེ་གི་ཁང་པ་ཞིག་དང་ཁང་པ་དེ་གི་ཟུར་ནས་ཨེ་འདྲས་བྱས་ཁོ་གི་བོན་ཌི་རི་བསྐོར་བཞག་དོ། མང་པོ་ཞེ་པོ་བཏབ་བཞག་ད། ཨ་ནི་ཨེ་འདྲས་རེད། རྣམ་པ་ཚོ་ཡིན་ན་རོ། ཨ་ནི་ད་ལྟའི་དུས་ཚོད་དེ་ལ། ད་གང་ཞིག་ངས་དེ་གསལ་བོ་རེ་ཞིག་མཐོང་གི་ཡོད་ན་མེད་ན་གང་ཞིག་ད། སྨུག་པ་གི་རོ། ད་ཡར་མར་གཡས་གཡོན་ལ་ལྟ་གི་ལྟ་གི་འགྲོ་ཡ་མ་འགྲོ་རང་འགྲོ་ཅིག་བྱེད་ཀྱི་འདུག་ཚང་མ་ཐལ་ལ། འདྲེ་དེ། ལམ་ཁ་གང་ཚང་ཐལ་ལ་ད། དེ་ཚང་མ་གཞིས་ཆགས་ཀྱི་རེད་དེ། གཞིས་ཆགས་ཀྱི་བོན་ཌི་རི་བསྐོར་བྱས་རོ། ད་ནང་ལོགས་ལ་ཅིག་བཏབ་བཞག་འདུག་རོ། དེ་ཨེ་འདྲས་རེད་ས་ག་ས། ས་དེ་མིན། གྲོ་རེད་ས་གྲོ་ཧོ། བཏབ་བཞག་འདུག་གྲོ། གྲོ་རེད་ལ་སོ། ད་དེ་ནས་ཡ་ངས་ཅིག་བསྟན་དགོས་རོ། ཡ་ཅིག་བསྟན་ཨ་ནི། ད་ཞོགས་ཀས་ཨེ་འདྲས་བྱས་འོག་ཏུ་མཉམ་དུ་རོ། ཨ་ནི་ངས་རྣམ་པ་ཚོར་ཅིག་བསྟན་ན་བསམ་སོང་། དེའི་གཡས་གཡོན་གྱི། གཡས་གཡོན་ལ་ད་ག་འདྲས་རེ་ཆགས་འདུག་ད་ལམ་ཁ་ད་ལམ་ཁ་རེད་ད། པུ་ར་མོ་ཀོ་རོ་ཆགས་བསྡད་ཤག་ནས་སོང་། ཚང་མ་དེ། ཀེམ་ར་གང་ལ་སྨུག་པ་རོ་ཆགས་བསྡད་ཤག་རོ། ངས་ཏིག་ཕྱིས་དགོས་འདུག་མོ། ད་མི་ནས་ཡར་སླེབས་རོ་གཅིག་དེ་ནས་ཕར་ད་དེ་ནས་ཕར་འགྲོ་སོང་ཆུ་བ་རི་འགྲོ་ས་ག་ཇི་བན་ཐོན་འགྲོ་རོ། ད་དེ་ནས་ཡར་འགྲོ་སོང་ན་བླ་མ་དགོན་དང་། བླ་མ་དགོན་ང་ཚོ་གཞིས་ཆགས་ནང་དེ་གའི་ཧ་གོ་གི་རེད། བླ་མ་དགོན་ལ་ད་དེ་ནས་ནེ་པ་ལི་གི་གྲོང་གསེབ་ཆེན་པོ་ཞིག་རེད། འོ་དེ་གི་དེ་ལ་འགྲོ་ས་ལམ་ཁ་རེད། ད་ཁོང་ཚོ་དང་པོ་ཡུ་ར་དེ་བཟོ་གི་འདུག་ཡུ་ར་དེ་ཚང་མ་ཡར་མར་ཅིག་བཟོས་ཚར་སོང་ན་ཨ་ནི་གཞི་ནས་ས་ནག་པོ་བཏིང་གི་འདུག་ད་མོ་ཊ་དེ་ཚོ་རེད་དེ། ས་དབོར་མཁན། ད་ས་མང་པོ་ཞིག་སྤུངས་བྱས་འདུག་ཨོ་ད་དེ་འདྲའི་བྱས་རེད། ཙི་ཙི་གཡུག་ག་ཡོང་། ཨ་ཕས་མ་ཙི་ཙི་གཡུག་ག་ཡོང་ཙི་ཙི། ནང་ལ་ཙི་ཙི་བྱས་ཟེར་ཏེ་ཙི་ཙི་གཡུག་ག་ཡོང་། ད་ཁོང་ཚོ་གི་རོ་ཕེན་སིང་དེ་ཕར་ཞེ་པོ་ཕར་ཤིབ་བྱས་བྱས་རོ་གཞིས་ཆགས་ནང་ལོགས་ཕར་ཤིབ་བྱས་འདུག་གཞན་པ་འདི་ལ་འདི་འདྲ་ཧང་སང་ཆེན་པོ་ཞིག་ཡོད་མ་རེད། ད་ཡིན་འདིར་དེ། གཡས་ཀ་ཆར་པ་ཤུགས་ཆེན་པོ་བརྒྱབ་དེ་འདྲ་བྱེད་ཀྱི་འདུག་ཨོ་འདི། འདི་ལ་སླེབས་འོང་བ་ད་ཆུ་དེ། སྔོན་མ་འདི་ནས་མར་ཡུ་ར་ཡོད་དེ། ཡུ་ར་འདུག་ཡུ་ར་པུ་ར་ལུག་ས་དེ། ཕར་ཕ་གི་དེ་ང་ཚོ་པིས་པག་ལབ་རེད་ད། པིས་པག་འདྲ་བོ་ཅིག་བཟོས་བཟོས་བཞག་ད། ཕྱིས་སུ་ཡུལ་མི་དེ་གིས་བེད་སྤྱོད་གཏོང་གི་འདུག་འོ་ད་གཡས་ཀ་ཤུགས་ཆེན་པོ་ཆུ་ཤུགས་ཆེན་པོ་སླེབས་སོང་། ཕ་གི་ཆུ་ཕ་གི་འཁྱིལ་རོ། འདི་ནས་ཚུར་ཕྱིན་ནས་འདི་ཏག་ཏག་གང་གང་འདི་ནས་མར་ལུད་ཉེན་ཁ་འདུག་འདི་ནས་མར་ལུད་སོང་ན་གཞིས་ཆགས་ལ་ཕར་ཏིས་ཡར་མར་ཏིས་ཅིག་འདུག་ད་གང་ཞིག་ནས་མར་ཅིག་ཁོ་རང་ཚོ་གི་དེ་ནས་ཡང་འདི་ལེན་དགོས་རེད་ལབ་ཡོད་ད་ཁ་ས། རྩིག་པ་ལེན་དགོས་རེད་ལབ་ཡོད་ད། རྩིག་པ་མ་ལེན་ན་ད་དེ་འདྲ་ལམ་ཁ་གསར་པ་བཟོ་དང་བཟོ་བཞིན་པ་འདུག་འདི། ཉེན་ཁ་ཚ་ས་རེད་ཆགས་བསྡད་འདུག་འོ་འདི་ནས་དེ། ད་དེ་ནས་ཡང་ག་རོ་བཟོས་ཚར་ཤག་རོ། དེ་བས་ནི་ང་ཚོའི་གཞིས་ཆགས་ཀྱི་རེད། ད་གཞིས་དེ་ང་ཚོ་ག་ལེ་རེད་འདི་ལ། ཁང་པ་གསར་པ་ལེན་ལེགས་རེད། བཟོས་འདུག་ད། ཁང་པ་ནི་བྱ་དེ་དེ་ནས་འདུག་ད་དེ་ནས་དེ་ལ་བང་ཌྲི་དེ་ཚོ་ཕར་ནང་ལོགས་དེ་ནང་ལོགས་རླུང་མི་འདུག་རོ། དེ་ནས་དེ་ལམ་ཁ་དེ། དེ་ཆེན་པོ་འགྲོ་བའི་ཡིན་ན་དེ་གང་ཡིན་ན་དེ་འདྲས་ན། དེ་ལ་བས་ནི་ཡང་། ཆུ་ཆེན་པོ་སླེབས་སོང་ན། འགྲོ་ཆོག་ཆོག་འགྲོ་བ་ས་ཆ་ཞིག་འདུག་གཞིས་ཆགས་དེ་དང་། གཞིས་ཆགས་ཕེན་སིང་དེ་དང་། ལམ་ཁ་དེ་བྱས་རོ། དེ་ལ་དེ་ཆུ་དགོས་ཅི། དེ། གཙང་པོ་དེ་སླེབས་ས་དང་། འདི་ངོ་ནས་ཞེན་ཁ་ཞེ་དྲག་མི་འདུག་ཡ། འདི་ཞེ་ན་ཚོགས་ཞུགས་དང་དེ་ནས་དེ། འདི་འདི་བར་རེད་ཤག་དེ། ཆུ་འདི་བར་འཁྱིལ་གྱི་བར་དང་ཆུ་འདི་ནས་འཁྱིལ་གྱི་བར་དང་ངོ་ནས་སོང་། འདི། གཡས་ཀ་ས་འདི་སྐས་མཚམས་དང་སླེབས་ཀྱི་བར་དང་། དེ་སླེབས་སླེབས་སླེབས་ག་འདྲས་དེ་ནས་མར་ལུག་ཚར་འདུག་བ། ད་དེ་ནས་ད་ཆུ་རུ་ཡར་འགྲོ་ཡ་དང་ཉུང་ཉུང་དང་ཏིའུ་པའི་བར་དང་དེ་ལ་ཆུ། ཡང་ད་ང་གཞིས་ཆགས་ཀྱི་དེ་རིང་འདི་གོ་ཅིག་ངས་ཅིག་ཨབ་ཌེཊ་བྱས་བྱས་རོ་རྣམ་པ་ཚོ་ལ། ཨ་ནི་ངས། ག་ལེ་ག་ལེ་འདི་འདྲ་བྱས། འདི་ད་དེ་ནས་མར་དེ་གསལ་པོ་མཐོང་གི་འདུག་ར། ད་དེ་ཚང་མ་གྲོ་རེད་ད་གྲོ། ཚང་མ་གྲོ་རེད་གཞིས་ཆགས་ནང་ལ་དེ་ནས་དེ། ད་གང་ཞིག་སྨུག་པ་དེ་ངོ་མ་སོང་ག་འདྲ་ཞིག་མཐོང་གི་ཡོད་ན་ཧ་ཡེ་གོ་མི་འདུག་སྨུག་པ་མང་པོ་ཞིག་འདུག་སྨུག་པ། སྨུག་པ་དེ་གི་ཏིས་ཡ་མ། ད་སྨུག་པ་དེ་འདྲ་རེད་ད་ཆུ་ཚོད་ད་དེ་དེ་རིང་ད་ཏིས་དེ། མགྱོགས་པོ་ཐག་ཡང་ཉེ་ག་འདུག་དེ། སྐྱ་བེ་བ་རེ་ཏིས་ཆགས་སོ། ཨོ་ཧོ། ང་ཚོའི་ཡུལ་མི་འདི་ནས་མ་ཨི་ལི་བ་ནི་གོ་དེ། གང་ཡིན་ནི་གོ། ཐིག་ས་གང་ཡིན་ནི་གོ། ཨུ་ད་ག་ཧེ། ཨོ་ལ་ལ། འཇོག་ལ་ཡིན་པ་ཁོ་རང་ཉིད་ལ་སྙིང་རྗེ། ད་དོ་ཨ། གཞིས་ཆགས་ནང་ལ། ཨེ་འདྲས་ཅིག་ལས་ཀ་བྱེད་མཁན་དེ་འདྲས་རེད། ལས་ཀ་ཆུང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 ་དེ་འདྲས་དོ། ཨེ་འདྲས་འདྲ་ཁོ་རང་གཉིས་སྐད་བཏང་ས་ལ་སླེབས་ཀྱི་རེད། ཁོ་རང་གཉིས་བཟའ་ཚང་གཉིས་རེད་སྙིང་རྗེ། ད་ནང་ལ་འགྲོ་ཡ་ཡིན་ལ་ས་ཁོ་རང་གཉིས། ད་ང་ཚོ་བ་ཛར་དེ་ཕ་ནས་ཕར་དང་། སྨུག་པ་ཞེ་པོ་འཐིབས་བསྡད་འདུག་འདི་སྒང་ལ་ད། བ་ཛར་དེ་འདྲས་ཕྱིན་ནས། ལམ་དེ་མགྱོགས་པོ་བཟོས་ན་ད་འགྲིག་འདུག་འདི་ཚང་མ་ང་རང་ཚོའི་གཞིས་ཆགས་ཀྱི་རེད་ཚང་མ། གཞིས་ཆགས་ཀྱི་ས་ཆ་རེད། ད་གང་ཞིག་ག་དུས་རེད་བཟོ་གི་ཡོད། ཨེ་འདིར་ཏེ། ཨ་ནི། རྣམ་པ་ཚོ་རོགས་ཐུག་འགྲོ་བའི་རོགས་ཡོད་ད། ཨ་ནི་དེ་གང་ཞིག་ ངས་འདི་ནང་ལ་འདི་ཟིལ་པ་འདྲ་ཐེབས་བསྡད་ཤག་ག་ཞིག་ནང་ལོགས་ལ་ག་ཞིག་ག་འདྲས་ན་ཧང་མ་སོང་། ད་འདི་གསལ་པོ་ག་འདྲས་ཞིག་མཐོང་གི་ཡོད་ན་རོ། ཨ་ནི་ད་ག་རང་ཡིན། དེ་རིང་གི་བརྙན་ཐུང་དེ་རོ། ང་ཆུང་ཆུང་བཟོས་ཡིན་ད། བརྙན་ཐུང་ཉུང་ཉུང་ཅིག་རྣམ་པ་ཚོ་ལ་དེ་རིང་ངས་ད་ག་སེ་ལམ་ཁ་དེ་སིར་བསྟན་བྱས་དེ་རོ། ཨ་ནི་དེ་ཡས་ལ་ཁང་པ་ལ་ག་འདྲས་སེ་གནོད་རྒྱག་འདུག་གནོད་སྐྱོན་བྱུང་འདུག་བྱུང་མི་འདུག་ཨེ་འདྲ་འདྲ་བོ་ཞིག་བསྟན་ཡིན་པ། གཞན་པ་ད་ང་ཞེ་དྲག་ཞེ་དྲག་གས་དེ་རིང་ཏོག་ཙམ་མི་འདུག་རོ། ང་རང་ཡིན་ན་ཏོག་ཙམ་ལས་ཀ་ཏོག་ཙམ་བྱེད། ལས་ཀ་དེ་ཚར་སོང་ན་ཨ་ནི་ངས་ད་བརྙན་ཐུང་ཏོག་ཙམ། ཧ་ལོ། ཧབ་ཏ་གཅིག་གཉིས་རྗེས་ལ་མིན་པ་ཞིག་ད་ཡང་སེ་ཡང་སེ་ཨ་ནི་ང་རང་གི་བཟོ་ཡ་གི་མུ་མཐུད་བྱེད་ཀྱི་ཡོད་རོ། འོ་ཡ། ཨ་ནི་བོད་རྒྱལ་ལོ།